दुख में पीछे, सुख में आगे। वाह। ཝེ་ཝེ་ཝེ། ཀུན་དགའ་སྨྱོན་པ། རིག་མི་འདུག། Guys, good morning. Welcome back to my channel. ངའི་བརྙན་ཐུང་གཟིགས་ག་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཞུ། བཀྲ་ཤིས་བདེ་ལེགས། ད་དེ་རིང་གི་ཝི་ལོག་འདི་རོ། After long time རོ། རྒྱུན་རིང་པོ་ཆགས་སོང་རོ། ང་ཚོ་ཞེ་ད་ཁ་སང་ནས་ང་བི་ཟི་འདྲ་བོ་ཆགས་སོང་། རྣམ་པ་ཚོ་མཐོང་འགྲོ་རོ། ང་བི་ཟི་ག་ཅི་ནས་ཆགས་ཡོད་མེད་དེ་རྣམ་པ་ཚོ་ཧ་གོ་འགྲོ་རེད། ཨོ་ཨ་ནི་འདུག་བྱས་ནས་ད་ད་ལྟ་ང་འདུག་ཁྲོམ་ལ་འགྲོ་ཡ་ཡིན་རོ། བསོད་ནམས་བསོ་བཞིན་ནས་ཅིག་ན་གི་འདུག་ས། མདང་དགོང་དག་རྦད་ཁོ་ར་མཚན་ལ་རོ་སྙིང་རྗེ། དེ་ཁོ་ར་བཅུག་མ་ད་འདི་སོ་འདི་ཞེ་ན་ཞུ་དོ་ཅིག་ན་ན་དེ། ཨོ་འདི་འདྲ་རེད་ཤག་ཨ་ནི་མོ་ཊ་ཁྲིད་འགྲོ་དགོས་བསམ་སོང་རོ། ཡང་དེ་རིང་ཡང་ཝི་ལོག་འདི་རྒྱུན་རིང་པོ་མ་བཟོས་ནས་མོ་ཊ་ཝི་ལོག་ཅིག་ཊ་རའི་ཅིག་བྱེད་ཡིན་པ། ཁ་སང་འདི་ངས་ཅིག་བྱིན་ཡིན་རོ། འདི་ཡང་སྐད་གཙང་མ་ཅེས་གོ་མི་འདུག་ཡོ། དེ་མ་ང་ར་བྱས་ཆོག་དཀོན་མཆོག་གསུམ་དཀའ་ལས་ཡོད་རྒྱ་ཡིན་ད་རོ། ཇོ་རིན་པོ་ནང་ལ་སླེབས་དུས་ཙམ་པ་རོ། སྐད་ཡག་པོ་ཅེས་མི་འདུག་ཡ། ན་ཕ་ལོབ་ཆགས་སོང་ཡོ། ཨ་ནི། ད་ང་གཞིས་ཆགས་ལ་ད་རིང་འདུག་བྱས་ནས་རྣམ་པ་ཚོ་ག་རེ་ལབ་ཡིན་ལབ་ན་རོ། ངེད་ཀྱི་ཕེ་མི་ལི་མེམ་བར་ལབ་དགོས་རེད། ག་ལབ་དགོས་རེད། སབ་སི་ཀ་རའི་བར་དེ་ཚོ་ལ་རོ། དང་པོ་ཉིད་ལ་ངའི་བརྙན་ཐུང་ལ་གསར་པ་ལྟ་མཁན་ཡིན་ན་ད་ལྟ་སབ་སི་ཀ་རའིབ་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། ཨ་ནི་ནོ་ཊི་ཕི་ཀེ་ཤན་དེ་ནེམ་རོགས་བྱེད་རོགས། ཨ་འདི། གང་ཡིན་ལབ་ན་ད་ང་ཚོ་ད་ལྟ་འདུག་བྱས་ནས་ད་ག་ལབ་དགོས་རེད། སང་ཉིན་གནངས་ཉིན་ཅིག་ང་ད་གཞིས་ཆགས་ནང་ལོགས་ལ། བིས་ནེས་ང་རང་གི་བིས་ནེས་ཅིག་ཆུང་ཆུང་ཅིག་སྒོ་ཕྱེ་གི་ཡོད་རོ། ད་དེ་དབྱར་ཁ་འདུག་བྱས་ནས་ཊའིམ་པཱས་འདྲ་བོ་ཅིག་འདུག་བྱས་ནས་ཕྱེ་ཡིན་རོ། བསམ་བློ་ག་གོ་ཅིག་མ་བཏང་ནས་ད་འདུག་བྱས་ནས་ཕྱེ་ཡིན། དངོས་གནས་ཁོ་ར་འདུག་དབྱར་ཁ་ང་ཚོ་བོད་པ་ལ་སྤྱིར་བཏང་ནས་དགུན་ཁ་དགུན་ཚོང་མ་ཤེས། དབྱར་ཁ་དེ་བྱས་གས་མཐོང་མ་སོང་། བྱས་ཙང་ནི་འདུག་བསྡད་བསྡད་པ་ལ་དེ་ཅིག་ད་ག་ལབ་དགོས་རེད། ལས་ཀ་འདྲ་བོ་ཅིག་ཅིག་བྱེད་ན་ཡང་འདི་ཁྱད་པར་འདྲ་བོ་ཅིག་ང་རང་མཐོང་སོང་རོ། གཟུགས་པོ་ལ་འཕྲོད་བསྟེན་དང་པུ་ར་ལ་གང་ཅིའི་ཐོག་ལ་ཡིན་ན་ཁྱད་པར་ཡོད་རོ། འོ་འདི་གས་ནི་འདུག་བྱས་ནས་ད་ད་ལྟ་བིས་ནེས་ཆུང་ཆུང་ཅིག་ང་སྒོ་ཕྱེ་གི་ཡོད་རོ། ད་བྱུང་མ་བྱུང་ལ་དེ་ཚོ་ད་འདི་ཧ་གོ་མ་རོ། མདུན་ལ་གོམ་པ་ཅིག་མ་རྒྱག་བར་དུ་རོ། འདི་གི་རྣམ་པ་ཚོ་ང་རང་ཚོ་བོད་པ་གཞིས་ཆགས་ནང་ལོགས་ལ་བོད་པ་མང་པོ་ཡོད་རེད་ད། ད་ག་ལབ་དགོས་རེད། ད་སློབ་སྦྱོང་ཐོན་བྱས་ནས་འདུག་བྱས་ནས་ནང་ལ་བསྡད་བསྡད་མཁན་དེ་འདྲ་ཡོད་རོ་ཡ། ད་འོ་དེ་འདྲའི་ད་ལྟ་ཐོམ་མ་བསྡད་ལས་ཇོ། ད་དགུན་ཁ་དགུན་ཚོང་དེ་ད་ག་ལེ་ག་ལེ་གནམ་གཤིས་དེ་བི་ནས་ད་དངོས་གནས་འོ་ར་གོ་ལོ་བལ་ཝར་མིང་འདྲ་བོ་ཅིག་ཅེན་ཆགས་འགྲོ་གི་འདུག་ད། ད་ང་ཚོ་ཡིན་ན་ད་ངས་འདི་ལབ་དགོས་མ་རེད། ད་ཡ་ཁྱོད་རང་ཚོ་ལ་ནོ་ཊིས་བྱེད་དགོས་མ་རེད། ད་ཡིན་ནའི་རོ་ད་ང་རང་གི་བསམ་ཚུལ་འདྲ་བོ་ལབ་དགོས་རོ། ད་ང་འདྲ་བོ་ཅིག་ན་དམག་མི་ནང་ལ་ལོ་15བསྡད་ཡིན་རོ། ད་ལམ་དམག་མི་ནང་ལ་བསྡད་ནས་མར་ཐོན། ད་ཁྲ་ལ་ཁྲོམ་པའི་འདྲ་བོ་ཅིག་ད་ཡོད་རེད། ད་ང་ཚོ་ལ་ཟླ་བ་ལ་གཏོང་བ་མེད་འདྲ་བོ་ཅིག་ད་རག་གོ་རོ། ཡིན་ནའི་ད་ཕིར་བི་བསྡད་བསྡད་ན་བསྡད་ཚོད་མི་འདུག་བ་ཡ། གཞིས་ཆགས་སྡེ་བ་ལ་དབྱར་ཁ་འདྲ་བོ་བསྡད་བསྡད་རོ། ཨ་ནི་ཉོབ་ཏོ་ཆགས་འགྲོ་གི་འདུག་མི་དཔེ་དྲེབ་ཏོ་ཆགས་འགྲོ་གི་འདུག་དེ་གི་ད་བིས་ནེས་ཆུང་ཆུང་ཅིག་ཕྱེ་ཡིན་རོ། ཡ་ཨ་ནི་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་རོ། ང་རང་ཡོང་གི་རེད་བསམ་གི་འདུག कदम तो रखना पड़ेगा། ད་ང་ཚོ་ལམ་ཁ་འདི་འདྲ་རེད་ནི་ག་ཅུག་རེད། ད་བྱས་མོར་རྒྱབ་ནས་བསོད་ནམས་སྐད་རྒྱག་བསྡད་ཤག་ཡོ། མོ་ཊ་འགྲོ་མོ་ཊ་འགྲོ་ཚེ་པ་ཚ་གི་འདུག་ས། ཨ་རེ་མོ་ཊ་འགྲོ་ཡ་འདི་སྐྱིད་པོ་ད་ཡོད་རེད་རོ། ཡིན་ནའི་अपन को वही मज़ा है ना, दो पहिया वाला। बढ़िया इसी में है। ཡ་ནི། ད་དེ་རིང་ལམ་ཁ་གསར་པ་ཅིག་བརྒྱུད་འགྲོ་རོ། Finally, I'm on new road. འདུག་བྱས་ནས་འགྲོ་ཤག་ཡིན་རོ། ལམ་ཁ་གསར་པ་ལ་འགྲོ་ཡིན་རོ། འོ་དེ་འདྲའི་འགྲོ་ཅིག་ཡིན། རྣམ་པ་ཚོ་ནི་ངའི་བརྙན་ཐུང་འདི་ལ་ད་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་རོགས་བྱེད་རོགས། ད་བིས་ནེས་དེ་དེ་འདྲའི་འགྲོ་ཅིག་རེད་མ་རེད། ང་ཚོ་གོམ་པ་གཅིག་མ་བརྒྱབ་བར་དུ་མདུན་ལ་ཆུ་དེ་གཏིང་རིང་པོ་ག་ཚོད་ཡོད་མེད་དེ་ཧ་གོ་གི་མ་རེད། འོ་འདི་གི་འདུག་བྱས་ནས་ང་གོམ་པ་རྒྱག་གི་ཡོད་རོ། བྱེད་དགོས་ཡ་གལ་ཆེན་པོ་རེད། དངོས་གནས་ཁོ་རང་ད། དཀའ་ལས་ཅིག་ད་རྒྱག་དགོས་ར། གཞན་ག་ནས་ཟ་དགོས་ར། ད་ཟ་ཡས་གལ་མེད་བ་ནི་བསམ་བློ་ཡག་པོ་བཏང་ན་རེད། དཀའ་ལས་ཅིག་མ་བརྒྱབ་བར་དུ་རོ། བྱུང་དང་མ་བྱུང་ལབ་དེ་वो तो भगवान के ऊपर ही छोड़ना है རོ། ཡིན་ནའི་སོ་སོ་ངོས་ནས་བྱས་དེ་འབད་བརྩོན་དེ་བྱས་དེ་དཔེ་གལ་ཆེན་པོ་རེད་རོ། གིབ་ཨབ་ལབ་དེ་སྣང་བ་རྩ་བ་ཉིད་ནས་བྱས་ཡོད་མ་རེད། भाई साहब། འདི་ནི་ཡང་རོ་བིའུ་དེ་རོ་དཔེ་སྐྱིད་མདོག་ཁ་ཡོད་རེད། ད་ཡང་དཀོན་མཆོག་གསུམ། ཏིས་ཅིག་ལམ་ཁ་ཡག་པོ་ཡོད་རེད། ད་ལམ་ཁ་ད་ང་ལམ་ཁ་ཆེད་དུ་འགྲོ་གི་ཡོད། འདི་ནས་རོཌ་དཔེ་ཡག་པོ་ཡོད་རོ། ཡིན་ནའི་ག་ལབ་དགོས་རེད་ད། བིའུ་ཅིག་ཡོད་རོ། ཤིང་ནགས་དཀྱིལ་གྱི་ལོ་ཀེ་ཤན་འདྲ་ཆགས་ཡ་ཅོ། འོ་དེ་འདྲའི་འདྲ་བོ་ཅིག་རེད། ཝའོ། ད་འདི་ནས་ཡར་འགྲོ་ན་ང་ཚོ་གི་ཁམས་ཁ་ཐོག་ལམ་ཁ་སླེབས་ཀྱི་ཡོད་རེད། ད་ཁམས་ཁ་ཐོག་བྱས་ཀམ་རོང་གཞིས་ཆགས་བྱས། འོ་འདི་ནས་ཕར་འགྲོ་ན་ལམ་ཁ་འདུག་ཁེལ་གྱི་ཡོད་རེད་རོ། ང་ཚོ་འདི་ནས་ཕར་ཁྲོམ་ལ་འདུག་འགྲོ་ཡ་ཡིན་པ། ཧུ། ཚ་བོ་འགྲོ་འདུག་ཅེས་དཀོན་མཆོག་གསུམ། After long time. Wow. བསོད་ནམས་མོ་ངས་དེ་རིང་རྒྱུན་རིང་པོ་བྱས་ནས་first time ཁྲིད་རོ། སྦག་སྦག་ལ་འགྲོ་གི་མེད་ལབ་དོ། ཉི་མ་ཉི་མ་ཡང་ང་སྦག་སྦག་ལ་འགྲོ་གི་ལབ་དོ། མོ་ཊ་འགྲོ་གི་མེད་ལབ་དོ། ད་ཡང་དེང་སང་ཡང་མོ་ཊ་འགྲོ་གི་སྦག་སྦག་འགྲོ་གི་མེད་ལབ་ཇོ། འདི་རོ་ནི། ད་ད་ད་ཞོགས་ཀས་རོ་གནམ་གཤིས་སྐྱིད་པོ་འདུག་ཡ་ཏིས་ད། ད་ང་ཚོ་པའི་ནང་ལ་བསྡད་བསྡད་ཡོད་རེད་རོ། ཡང་ལབ་རེད་དགོང་དག་ཆ་ར། པ་པ་མ་མ་ག་པར་འགྲོ་ཡིན་པས་ལབ་ཇོ། ང་གཡུག་ནས་འགྲོ་ཤག་ལབ་ཇོ་སྙིང་རྗེ། Okay, कोई नहीं। अबे यार, गाड़ी आ गया जो, ये रास्ता बहुत छोटा है यार, बहुत छोटा रास्ता है। Guys, check out this ལབ་ཇོ། Finally पहुंच गया है। ད་འདུག་ཕྱིར་སྨན་ཁང་ཞིག་འགྲོ་ཡིན་པ་དང་པོ། དང་པོ་སྨན་ཁང་འདི་སྟོན་རོགས། ཨ་ནི་དེ་next ང་སྦག་སྦག་འདི་སྟོན་ཡིན་ཨ། ཚ་བ། ཚ་བ་तो चाहिए, गर्मी तो नहीं चाहिए तो फिर तो क्या होगा? ཚ་བ་དུས་ཚོད་ལ་ཚ་བ་སྟོན་དགོས་རེད་ད་མ་རེད། ཚ་བ་དུས་ཚོད་ལ་ཚ་བ་མ་སྟོན་ད་དཀོན་མཆོག་གསུམ་ཨའུ་ཏིབ་ཏིབ་དེ་ཉན་གི་རེད་ད་དགུན་ཁ། ཨའུ་ཏིབ་ཏིབ་དགུན་ཁ་ཚོང་རྒྱག་ཡས་དེ་ཚོ་དེ་ཚར་རེད་ད་ག་རེ་བྱེད་དགོས་རེད་དེ། ཚ་བ་སྟོན་ལ་ཚ་བ་སྟོན་དགོས་རེད། བེད་ཁོ་རང་སྤུས་གཙང་དེ་འདྲ་སྟོན་དགོས་རེད། ཐོ་རངས་དུས་ཚོད་ཏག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 ་འགྲོ་དགོས་རེད། ཏག་ཏག་མ་འགྲོ་རོགས། ཨ་ནི་དགུན་ཁ་རོགས་དཀོན་མཆོག་དོ་20་30་སྟོན་རོགས། ཧང་སང་བསྡད་བསྡད་ཇོ། ཚོང་མི་འདུག་ཚོང་མི་འདུག་ལབ། གནམ་གྲང་མ་སོང་གནམ་གྲང་མ་སོང་ལབ། གནམ་གྲང་བའི་གི་གནམ་གྲང་བའི་གི་ཉི་མ་དེ་ལ་རོགས་ཨ་ནི་དེ་ལ་རོགས་ཆར་པ་རྒྱག་འདུག་ལབ་ཇོ། ཚད་པ་འདུག་ཚད་པ་འདུག་ལབ། ཚད་པ་འདུག་ལབ་ད་ཚད་པ་ཡོད་ཡོད་པ་རོགས། ཚད་པ་དུས་ཚོད་ལ་ཚད་པ་མ་སྟོན་ན་དེ་གྲང་མོ་དུས་ཚོད་ལ་གྲང་མོ་སྟོན་གི་མ་རོགས། ཨ་ནི་མྱ་ངན་དེ་སུ་མྱང་གི་རེད། ཨའུ་ཏིབ་ཏི་མྱང་གི་རེད་ལེ། ཨའུ་ཏིབ་ཏི། ཨའུ་ཏིབ་ཏི་དགུན་ཚོང་རྒྱག་གོ་རོགས། དོ་20་30་སྟོན་གོ་རོགས་ཡང་། ཉ་ལ་རེད་ཅེ་ཇོ་བོ་རིན་པོ། ཞེད་སྣང་རེད་ཤག་དུ་ད་རིང་གང་ཞིག་དཀོན་མཆོག་གསུམ། गाड़ी बहुत जाम है यार। अच्छा अच्छा, ऊपर एम्बुलेंस जा रहा है, इसीलिए होगा। མེ། འདི་ཡི་སྐྱབས་དུ་ཡིན་ས་རེད། ཨ་ལས་ཕ་གི་དུར་ཁྲོད་འགྲོ་ཡིན་ས་རོ། ठीक है यार, कोई नहीं। दर्शन तो हो गया सुबह सुबह, अच्छी बात है। Respect མ་རེད། ཁོ་རང་ཚོ་གི་སྤུན་ཀྱག་རེད་འདི་པུ་ར། ཁོང་ཚོ་གི་འདི་རེད། रिश्तेदार ཡིན་ན་རྒྱ་གར་ཚོ་ཡང་འགྲོ་གི་འདུག་ཕ་གི་དུར་ཁྲོད་ར་འགྲོ་ཡ་རེད། ཨོཾ་མ་ཎི་པདྨེ་ཧཱུྃ། ད་གྲོངས་ངེས་དེ། སྐྱེ་བ་མགྱོགས་པོ་ལེན་པ་ཤོག་མི་ཡུལ་ལེན་པ་ཤོག་ལབ་ཇོ། རྒྱ་གར་ཏོ་ད་དོ། Respect རེད་འདུག་ད། Give respect, take respect ལབ་དོ། ཨོ་ཀེ་མ་ཎི་ར་སྐྱོ་ག་ཆེ་ཐུབ། ཨོ་ཌོག་ཊར་གུབ་ཏ་སྒོ་ཕྱེ་ན། ཨོ། दुख में पीछे, सुख में आगे। वाह, ये बड़ी बात है भैया। དེ་ཡག་པོ་ལབ་སོང་ད། བསོད་ནམས་མོ་གཏམ་དཔེ་ཡང་ཁྱད་མཚར་དེ་འདྲ་སྐྱོ་ཡ་ཡོད་ད་མཚམས་མཚམས། ཐར། ད་ང་ཚོ་འགྲོ་ཆོག་གི་ན། འགྲོ་ཡ་མ་རེད། ང་ཚོ་འགྲོ་ཡ་མ་རེད། ཨ་ནི། ཨ་ལས་དེ་ང་འགྲོ་ཤག་ར། དགོངས་དག་ཨོཾ་མ་ཎི་པདྨེ་ཧཱུྃ། དགོངས་དག་ད་ཨོཾ་མ་ཎི་པདྨེ། སོ་རྒྱངས་ད་རྫུན་མ་ཆེ། ག་འདྲས་འདུག་ད། སྒོར་མོ་ག་ཚོད་རེད། 450། 450 ལ་རྒྱང་རོགས་ད། अब फाइनली देखो, बेरिंग बदली कर दिया यहाँ पे। देखो, जानेमन का, जानेमन बहुत रो रहा था, मेरे को प्यार नहीं कर रहे बोल के। यही है प्यार करने वाला, माशाल्लाह। हाँ लंबू, लंबू दिखाना। आप गारंटी? हाँ लंबू, आप गारंटी? पक्का? बस ठीक है, माशाल्लाह। देखते हैं अभी। अल्लाह खुदा कसम। Guys, finally དེ་ད་འདུག་བྱས་ནས་བསོད་ནམས་སྨན་ཁང་ཡང་ཚར་སོང་། སོ་དེ་ཚར་སོང་། ཡང་ཉི་མ་གཉིས་བྱས་ནས་ཤོག་ལབ་སོང་། ཨ་ནི་ད་ང་ད་ལྟ་སྦག་སྦག་དེ་འདུག་བྱས་ནས་ད་ལྟ་ཚར་སོང་རོ། ཨ་ནི་ཡག་པོ་ཆགས་སོང་། ད་དཔེ་ཡག་པོ་ཆགས་ཤག་རོ། དངོས་གནས་ཁོ་རང་ཁོ་ཡག་པོ་ད་ཡོད་རེད་ཡོ། ད་དེང་སང་ཁོ་གི་ཡང་གཡོག་པོ་འདྲ་བོ་དེ་ལས་ཀ་བྱེད་ཀྱི་འདུག་འདི་གི་ཡང་ཚོང་དེ་པུ་ར་འཕྲོ་བརླག་བཏང་གི་འདུག་ཁོ་རང་གི། ད་ངས་ལབ་ཡིན་པ། ད་ད་ལྟ་ཡང་འདུག་བྱས་ནས་གཞིས་ཆགས་ལ་ཕ་གི་ལ་ག་རེ། ག་རེ་ཡིན་ན་ཅིག་ཁབ་རྒྱག་མཁན་བུ་སྣོད་ཁབ་རྒྱག་མཁན་ཅིག་སླེབས་ཡོད་རེད་ས། ད་ཡང་དེ་ལ་འགྲོ་དགོས་རོ། དེ་གི་ད་དཀོན་མཆོག་དུས་ཚོད་ཞེ་དྲག་མི་འདུག་རོ། बहुत चिल्ला रहा है यार། ད་མགྱོགས་པོ་ཅིག་མགྱོགས་པོ་ལེར་ཆ་རོགས་བྱེད་ཀྱི་འདུག་རོ། འགྲོ་དགོས་མ་རེད། དེ་རིང་དེ་ཞོགས་ཀས་དེ་གི་གཞུག་འགོར་ཟེར་ཡ་སོ་བ་ལ་དེ་གི་རོ། ག་འདྲ་ཅིག་ད་ཕ་གི་ད་དེ་སྒུག་བསྡད་འོ་དོ་ད། མི་ལ་དེ་སྒུག་ཨེ་དེ་ཉོབ་ཤོས་རེད་དོ། ད་ཡིན་ན་སྒུག་རྒྱུ་རང་རོ། Let's see. ལྟ་འོ་རོ། ད་ད་ལྟ་ཉིན་གུང་ཆུ་ཚོད་12་ཟིན་ཚར་ཤག་རོ། 12་ཏག་ཏག་རེད་ཤག་སྐར་མ་ག་ཚོད་ནང་སླེབས་འགྲོ་གི་འདུག་ལྟ་འོ་རོ། ལམ་ཁ་འདི་ཧང་སང་ཡག་པོ་ཆགས་སོང་། པུ་རུ་ཝ་ལ་གི་ལམ་ཁ་འབྱོར་རོ། དཔེ་ཡག་པོ་ཆགས་སོང་ཡོ། ཨོ་ཨ་ནི་རྣམ་པ་ཚོ་ད་ངས་དེ་དཀོན་མཆོག་དཀའ་ལས་ད་ཡོད་འདུག་རོ། རྒྱབ་སྐྱོར་དེ་ཡིན་གཅིག་མིན་གཅིག་བྱེད་རོགས་གྱིས། थोड़ा पहुँचा दे यार, 2K तक पहुँचाओ यार, कसम से भाई लोग यार। पहुँचा दे, जल्दी पहुँचा दो यार। आपके भाई जल्दी कुछ प्लानिंग कर रहा है। ལས་ཅོ་པི་ལ་ནིང་བཟོ་ཡ་མེད་ཅོ་དེ། ད་ང་ཚོ་ཡང་འདི་རེད། ད་མགྱོགས་པོ་པི་ལ་ནིང་མིན་ད་ང་ཚོ་སང་ཉིན་གནངས་ཉིན་ད་ངའི་ཚོང་ཁང་དེ་ཨུད་གྷ་ཊན་བྱེད་ཀྱི་ཡོད་རོ། Small business། ཚོང་ཁང་ཅིག་ཡོད་རོ། གཞིས་ཆགས་ལ་ཚོང་ཁང་ཅིག་ཟིན་མེད། ད་ང་རང་ཡ་ཚོང་དེ་ཅིག་ཊའིམ་པཱས་བྱས་འགྲོ་ཅིག་ཚོང་ཁང་ཅིག་ཟིན་མེད་རོ། རྣམ་པ་ཚོ་ལ་སྟོན་དགོས་རོ། ད་བྱེད་ར་ད་ག་ཡེ་མེད་རེད། ཡིན་ནའི་ད་གཞིས་ཆགས་ལ་ཕ་ཡི་ཆུང་ཆུང་ཅིག་ཡོད་རོ། ཨ་ནི་དེ་ལ་ང་རང་ད་ཅིག་ག་ལ་འོ་རེད། དབྱར་ཁ་དུས་ཚོད་སྐྱེལ་ས་ལ་འོ་རེད། ད་ག་ལ་འོ་ད་དངུལ་བསགས་ས་ལ་འོ་རེད། དངུལ་བསགས་ཡ་འདྲ་བོ་དེ་འདྲ་ད་ཡོད་ཞུ་ཞུ་ཡོད་མ་རེད་ཡོ། ང་ཚོ་གཞིས་ཆགས་གའུ་ཆུང་ཆུང་ཅིག་རེད། ད་ཡིན་ནའི་ནང་ལ་འདུག་ཉལ་བསྡད་པ་ལས་དེ་ཅིག་སོ་སོ་གཟུགས་པོ་གི་དེ་ལས་ཀ་འདྲ་བོ་ཅིག་དཀའ་ལས་འདྲ་བོ་རྒྱག་ན་དེ་སྐྱིད་པོ་འདུག་ཡ། འོ་འདི་ཡན་རྣམ་པ་ཚོ་མགྱོགས་པོ་བི་ཌིའོ་དེ་ལེགས་རེད་རོ། ཨུད་གྷ་ཊན་བི་ཌིའོ་དེ་ལེགས་རེད་ད་རོ། ཚོང་ཁང་དེ་མགྱོགས་པོ་སྒོ་ཕྱེ་ཡིན། ད་ད་ལྟ་འདུག་ཅི་ནས་ས་ག་ཟླ་བ་རེད་དོ། དེ་བ་ལ་དེང་སང་མི་ཡང་ང་ཚོ་མི་རྐང་པ་འཐེན་དགོས་དེ་ཨང་ཀི་དང་པོ་རེད་དོ། ག་རེ་ཡིན་ན་ཅིག་ཅིག་བྱས་ལ་རོ། ལམ་སང་རྐང་པ་འཐེན་གི་འདུག་ང་ཚོ་མི་གི། ང་རང་ཚོ་བོད་པ་ལ་དེ་ལ་གོམས་གཤིས་སྡུག་ཤོས་འོང་དེ་རེད་དོ། མི་གཅིག་ཕར་ཚུར་མོ་ཊི་ཝེ་ཊི་མ་བྱེད་པ་བྱས་རོ། ཌི་མོ་ཊི་ཝེ་ཊི་བྱེད་དོ། འོ་དེ་ང་བོད་པ་སྤྱི་ཚོགས་ནང་ལོགས་ལ་རོ། Bad point ཟེར་རོ། Bad point། བ་ཀི་ད་པུ་ར་A1་རེད། ད་བོད་པ་ནང་ལ་པུ་ར་རོ་ཆ་ཚང་འགྲོ་ཅིག་དཔེ་ཡག་པོ་ཡོད་རེད་རོ། གང་ཅིའི་ཐོག་ལ་ཡིན་ན་ཚང་མ་ཧང་སང་ཡག་པོ་ཡོད་རེད་རོ། མཐུན་ལམ་ཡིན་ན་རེད། སྦྱིན་པ་དང་རོགས་པ་བྱེད་ད་ཕན་ཚུན་མཐུན་ལམ་དང་གཞིས་ཆགས་ཕར་ཚུར་ཅིག་ཅིག་མཐུན་འབྲེལ་བྱེད་ད་པུ་ར་ཧང་སང་ཡོད། རྐང་པ་འཐེན་འདི་རོ་ཕུལ་མ་ནིས་པོན་རེད་ཤག་ལེ། ཨོ་ད་ངའི་རྒྱབ་ལ་དེ་ངའི་བསོད་ནམས་མོ་ད་རྐུབ་ནག་མར་ད་ཨོ་སི་རེད། ད་སིཊ་ད་ངས་ཅན་ཇེ་ཡིན་པ་ད། གཞན་སྦག་སྦག་དེ་ལ་སིཊ་རྐུབ་ནག་འདུག་ལབ་དོ། ད་འོ་འདི་སིཊ་ད་ངས་ཇེ་ཡིན་རོ། ད་མོ་རྐུབ་ད་ནག་མེད། I hope རོ། ཡ་ཨ་ནི་ད་མགྱོགས་པོ་སྨན་ཁང་སླེབས་འོ་རེད། ཡང་ཕ་གི་ཕ་གི་ཇེ་སིམ་གོ་དོ། འོ་འདི་གི་དཀོན་མཆོག་གསུམ་ག་ཚོད་པིར་བྱེད་ད་ངས། 80། 80 नहीं यार, 70 है यार अभी तो। अभी चन दिल्ली हाईवे नहीं पहुंचा ना, दिल्ली हाईवे। Guys, ད་དེ་ངའི་ཚོང་ཁང་ཨུད་གྷ་ཊན་བྱེད་རོགས་ཡོད། ད་དེ་དཔེ་དོ་ལྕགས་ཤོག་སྤུ་རྒྱུ་དེ་རེད། ད་ཕའི་ནལ་ལི་དེ་ད་འདུག་ཅི་ནི་ང་ཚོ་གཞིས་ཆགས་ལ་དེ་སླེབས་སོང་། ད་སྨན་ཁང་འདི་ཡོད་ཤོག་ཌོག་ཊར་དཀོན་མཆོག་གསུམ། ཨོམ་ཏར་དུ་ཏར་དུ་རེ་སོ་ཧ། ཡོད་ཤོག་ཨ། ཡོད་ཤོག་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 ད་ཡོད་སར་ཕལ་ཆེར་འདུག་སྟ་རོ། ཕལ་ཆེར་མི་ཡོད་སར་དེ་འདུག་འདུག་མི་བསྡད་ཤག་ལ་ལེ་སྟབས་ས་ཀ་ནིཤ་ནི། कनिष्ठ ले रहा। हाँ जी मैडम, कनिष्ठ से आया ना? Yes, yes. हाँ, དེ་པུ་རོ་ལ་ལ་ཝེལ་ཕེར་རེད། ཝེལ་ཕེར། वैसे नॉर्मल है ना? སྐྱེ་དམན་དེ་ཚོ་ལ་ཝེལ་ཕེར་རེད། སྨན་ཁང་དེ། कैसे हैं बे? བསོད་ནམས། ཚ་ཚེ་ཚ་ཚེ། དེ་ཚ་ཚ་དོ་1800། 1800། 3600་རེད། ཨོ་3600་རེད་དེ་ལ། དཀོན་མཆོག་གསུམ། ཕའི་ནལ་ལི་དེ་འདུག་ཅིན་ཚ་ཟེར་བ། མོ་ལ་ཝེག་སིན་ཚ་ཚ་སོ། 3600་རེ་གཅིག་རེད་ཤག་རོ། ཀ་ནིཤ་ནི་དེ་ལས་སྐོར་དང་ང་ཚོ་གཞིས་ཆགས་ལ། འདི་ང་ཚོ་གཞིས་ཆགས་ཀྱི་ཡོད་ན་མེད་ན་ཚོང་ཁང་། मास्टर जीशु सर हाजिर है, दिन भर 24 घंटा चौकाना, 7 into 24 into 7। ད་འདུག་ཅི་ཨའིས་ཀྲིམ་ཟ་ག་ལེན་པ། ཚད་པ་ཚ། बहुत गर्मी है यार, आइसक्रीम खाना पड़ेगा। हाँ, ये खाओ। འདི་ཁ་ཕྱེ་དང་། འདི་ཁ་ཕྱེ་དང་། कितना है जीजू इसका? 10 है। अंदर क्रीम वाला नहीं है ये? हाँ, ये चाहिए। वाओ, ठंडा ठंडा, cool cool. Finally དེ་དུས་ཕྱིན་ད་ནང་ལ་སླེབས་ཚར་ཡིན། ཨ་ནི་ད་དེ་རིང་ཡག་པོ་བྱུང་སོང་། མོ་རང་སོ་ཡང་སྟོན་རག་སོང་། བུ་སྣོད་དེ་ཁབ་དེ་རྒྱག་རག་སོང་རོ། ང་ཚོ་གཞིས་ཆགས་ལ་ས་ཕ་ནི་ཀ་ནིཤ་ནས་སྐད་བཏང་དགོས་རོ། དངོས་གནས་ཁོ་ར་དེ་སེབ་ཊི་ཆེད་དུ་རེད། མ་འོངས་པ་རོ་བུ་མོ་དེ་ཚོ་ལ་སྤྱི་བཏང་ནས་ཟླ་རྩ་དེ་བུ་སྣོད་ལ་ཡ་དེ་སྤྱི་བཏང་ནས་ཞེད་སྣང་ཚ་པོ་འགྲོ་ཅི་ཡོད་ལབ་དང་ཇུ་མ་ལོ་ཆེན་པོ་འགྲོ་ཆགས་པ་ཡིན་ན། ཡ་ཨ་ནི་དེ་འདྲའི་འགྲོ་ཅི་ཡིན། ང་རང་སྦག་སྦག་བེ་ནས་བཟོས་ཚར་སོང་། དེ་རིང་ཉི་མ་དེ་ཚ་པོ་འགྲོ་སོང་ཆེ། ཨ་ནི་ཚང་མ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོནྡེ་མཱ་ཏ་རམ། ནེགསི་ཉིན་དུ་ན་འཇུ་ཅིན་མཇལ་ཡོང་། Stay tuned. མགྱོགས་པོ་སླེབས་ད། Wedding vlog. Okay. དེ་རིང་ཡང་མ་འདྲ་ལོ་འབྱོར་ད།